ཤིས་བདེ་ལེགས། ད་ང་ཚོ་ཀེ་ཧྥེ་ཅིག་སླེབས་ཡོད་ར། ད་གིན་ང་ཚོ་འདི་མར་སྐོར་ནས་སླེབས་ཡིན་པ། ཨོ་ད་ང་ཚོ་དེ་འདི་རེད་ཀེ་ཧྥེ་འདི་དོ། ཨ་ནི་ད་ད་ལྟ་ང་དེ་ནས་མར་ཕྱིན་ནས་སླེབས་ས་འདི་རྒྱབ་དེ་ནས་མར་སླེབས་རེད། འདི་ད་ལམ་ཁ་ཨེན་ཊི་རི་འཛུལ་ཡག་པོ་འདུག་ཨ་ནི་འདུག་ཕྱིན་ནས་འདི་ངས་ང་སླེབས་ཡིན་པ་ཕན་ཚུན་ལ། ད་རིང་མཉམ་དུ་ཁྱོད་རང་ཚོ་ལ་བརྙན་ཐུང་ཅིག་བཟོས་སོང་། ཀེ་ཧྥེ་སྙིང་རྗེ་མོ་ཡོད་གི་ཤག་ཀ་ལིམ་པོང་ན་མོར་གན་པི་ལེ་སི་འདི་འགྲོ་འདུག་ར། ཨ་ནི་འདི་ནས་ཕར་འདི་ནང་ལོགས་ནས་འཛུལ་རེད་ཤག་རང་སྟེ་རེད་ཅི་ད་ར། ཨོ་ཁེ། ཏོ་མི་འདྲ་ལ་ཉིན་ཟེར། Chicken. Sandwich. Sandwich དང་། ཅིས་མང་པོ་འདུག་བསམ་བློ་ཞིག་ན་རེད་དང་། མིང་དམ་པ་ཅིག་ཐོབ་ནས། Chicken sandwich ཞིམ་པོ་དེ། ཧ་ལ་ང་ཚོ་ག་རེ་ག་རེ་ཞིམ་པོ་དེ། རོལ་འགྲོ་ཞིག་ལ། རོལ་ཨ་ལེ་ལེ་བ་སི་པིང་རོལ་ལྷ་ལེ་ལྷ་ཡོད་རེད། So. ཨོ། འཇོག་གཅིག་ལ་ང་གཅིག་པོ་དང་འདྲེན་པ་ཡ། སང་ཆུ་སྒོ་གཅིག་པའི་གཅིག་མི་གཅིག་ཡོད་ཀྱི་རུ་སང་གཅིག་པའི་ང་ར་རེ་ཤེས་གོ་ན། འཇོག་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 མཐོང་ས་ཡ། འཇོག་ཟས་ག་ལ་ལྷག་པོ་འདུག་ཞེ་མ་ད་ཡག་པོ་འདུག་ཟེར་མི་འདུག་Sichuan chutney འདི་ཤོག་ངའི་ཕོན་གོ་ཤ་རུ་སྟེ་འོང་ན། ཅི་སྟོ། ཕོན་འདི་ཤ་དེ་ཕུན་ཚོགས་པ་ང་། ཆུ་ཞིམ་མདོག་ཁ་བོ་ཞིག་འདུག་འདི་ལ་འོ་སོ་སོ་ཏང་ཐོ་ཐོ། དེ་ལ་ལག་པ་བཤུས་ལ་ཨ་ནི་ཁ་ལག་ཟ། ང་ཚོ་བི་རི་ཊིཤ་བང་ལ་མཇལ་རེད། ཨ་འདི་ཟ་ས་ཧ་ཡོད་རེད། ཨ་ད་ཡི་རེད་ཅི་ད། འདི་བ་སྟི་གི་རེད། བ་སྟི་གི་ཚེ། དཱལ། དེ་དང་པ་པར་ཨ་ནི་ཤ་ད་ལྟ་སླེབས་ཀྱི་རེད། ཝེ་ཇི་སབ་ཇི་ཤ། ཌོ་ལ། Dal and the plates are so amazing. ཨོ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ཨ་ནི་ང་ཚོ་བི་རི་ཊིཤ་བང་ལ་ལ་འགྲོ་རེད། བརྩེ་སེམས་ལ་འགྱུར་བ་མེད་ན། ད་དེ་ཇལ་ས་བང་ལ་ལས་སོ། འདི་བི་རི་ཊིཤ་གི་བང་ལ་རྙིང་པ་ཞིག་རེད་ལ་ཟེར་ར། རེད། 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 རྙིང་པ་རེད། རེད་ག་རེ་ཧའོ་མེ་ཁོ་ཧའོ་མར་ད་ངས་ལས་ཡིན། ས་བང་ལུ་ལ་འགྲོ་དགོས་རེད། འདི་ལ་ག་ལ་སོ་སྔོན་མ་བི་རི་ཊིཤ་ག་ཅི་རེད་ལ་ས། བི་རི་ཊིཤ་གི་ཁང་པ་རྙིང་པ། དབྱིན་ཇི་གི་ཁང་པ་རྙིང་པ་རེད་ལ་ས། ཨོ་ཁེ། ཁྱེད་རང་ག་ནས་ཕེབས་ཡིན་པ། ང་རང་ཀ་ལིམ་པོང་ཨེ་ནས་ཕེབས་ཡིན། བུ་མོ། ཚུར་ལ་སྤྱན་གཅིག་གཟིགས་དང་། རྣམ་པ་མཛེས་མ་ལ་ན་ལ་བྱུང་ཟིན་ཡོད། དང་པོ་ས་ཡིན་ན་སབ་སི་ཀ་རའིབ་བྱེད་མི་ནི་བྱེད་རོགས་གནང་། ཨོ་ཁེ། ཏེ་ཏེ་ཏེ། ལྐོག་ཆོས་སྐད། ལིང་ག་ཆོས་སྐད། དེ་ནི་ཡང་གོམ་པ་རྒྱག་དཔེ་མང་པོ་འདུག་སྟེ། ཨོ་སི་འགྲོ་འདུག་སྟེ། སྙིང་རྗེ་མོ་འདུག་བིའུ། བིའུ་སྙིང་རྗེ་མོ་ཞིག་འདུག་ལ་སྟ། One, two, three. Wow, Jasla Bungalows. It's better to see something once than to hear about it a thousand times. པར་རྒྱག་རྒྱག་དགོས། ཁ་རེད་ད། तू हट हट। तो देख के छोड़ उसे, हट जा। བེད་ཕར་འགྲོ་མེད་ཟེར་ད། ནི་ཕར་འགྲོ་ཡིན་ས་མ་ད་ག་རང་རེད་ཟེར། ཇལ་ས་བང་ལ་དེ་རེད་ཟེར། ཁྱི་རོ་ཡོད་རྒྱུར་ད། ཁྱི་རོ་མི་འདུག་ཤོག་ད་ཤོག་ད། ཤོག་ཞི་མི་འདུག་ཕ་ཕ་ལ། ཧེ་རྒྱབ་ད་ཤིང་གི་ལས་ཀ་བྱེད་དུས་ད་ཝུཌ་གི་ལས་ཀ་བང་ལོ་བང་ལོ། So this is Jalsa Bungalow. ད་ཕ་གི་གང་རེད། བང་ག་ལུས། དེ་དེ་རེད། ཤིང་སྡོང་ཁང་པ་བཟོས་ཡོད་ཟེར་ད། ཨོ་རེད་ཤི་ཤི། ཕ་གི་ཅིག་ཏུ། ཤིང་སྡོང་ཁང་པ་དེ་ང་ཚོ་འགྲོ་ཆོག་ཡོད་ན། འགྲོ་ཆོག་མེད་ཟེར། དེ་གང་ལྟར་འགྲོ་ཆོག་མེད་ཟེར། ཨ་ནི་དེ་འདྲའི་རོ་ཇི་རེད། འདི་ཊུ་རི་སི་ཊི་པོ་ཡིན་ཊི་གཅིག་རེད་ར། ངས་ཊུ་རི་སི་ཊི་པོ་ཡིན་ཊི་གཞན་པ་དེ་ཚོ་ལྟ་ཏིག་ཏིག་བྱེད་ད། ལགས་སོ། དེ་ནས་བིའུ་དེ་ནས་འགྲེམས་ན། བིའུ་ཞིག་བསྟན་འདུག་བི་ཟོར་ཨ་འདི། This is so insane, I mean, oh my God. Wow. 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 यहाँ बैठ के सुकून जो मिलता है ना, वो कहीं किसी जगह भी नहीं मिलेगा। དེ་ཁང་པ་ད་ད་ཡ་དེ་ཆུ་རློན་པ་མ་ཆད་ཞིག་ད་ཡིན་ས་རེད་ཡ། ཨ་མ་ཁོང་ཚོ་གི་ཁ་ལ་བར་ད། ཨའི་ཌི་ཡ། ཨའི་ཌི་ཡ་དེ་ཚོ་ག་རེ་དཔེ་མ་སྲིད་ལའོ་ཇོག་རེད་ཤག་ཧང་སང་རེད་ཤག་ནེག་སི་ལེ་ཝལ་རེད། ནེག་སི་ལེ་ཝལ། སྔོན་མ་སྔོན་མ་རྒྱར་ད་ར་བི་རི་ཊིཤ་དུས་ཚོད་ད་འདོད་ད་ད་ཁོ་ཚོ་ད་ད་ཁང་པ། མར་ད། ཁོ་ད་ཤག་ད་ཆོ་ག་གི་ར་ཨ་ནི་1 ཡར། འདི་རློན་པ་རུ་ཆེ་དང་། འདི་ཚང་མ་འདི་རུ་རེད་ད་ཡ། ཆོ་ག་རྒྱག་ཡ་གི་ས་ཆ་རུ་རེད་ད་མང་ཆེ། དེ་ད་ལོ་བིའུ་དང་ཁང་པ་དང་འདི་ནང་ལོགས་ད། འདི་རེད་དེ། ནང་ལོགས་ལ་བིའུ་འདི་ཚོ་ཡོད་སྙིང་རྗེ་མོ་དེ་མེ་བཏང་ས་ད་ཚང་མ་འདུག་ཡོ། Yes, yes, we are coming. We are taking picture, group picture. དེ་སྙིང་རྗེ་མོ་འདུག A few moments later. So we are back from what? From Cham Cham. Jalsa Bangla. Cham Cham don't let real like chao this this do. Still we have stamina that we are going to cafe, art cafe, famous art cafe with this all handsome guy of our Kalimpong. So stay tuned, guys. So right now art cafe is closed and our art gallery is here and we are another, we are going to hunt another cafe. So let's hunt for the another cafe, another beautiful and tasty and yummy and color cafe. तुमको बुलाऊं ये पलकें झुकाऊं। And this is our ཁ་ར་ནོ་མལ། ནོ་མལ་རེད། ཀ་ལིང་པོང་འདི་ནི་མར་འགྲོ་ན་སི་ལི་གུ་རི་རེད། ཨ་ནི་འདི་ནི་ཕར་འགྲོ་ན་ང་ཚོ་གི་ཀ་ལིང་པོང་རེད། ཨ་ནི that's me. It's evening. Kartik Aryan ने साले भूल भुलैया तेरे आके। ཨོ་ཡ། ད་ང་ཚོ་ཀེ་ཧྥེ་ཚང་མ་མང་ཆེ་བན་རེད་ཤག་ཀློ་སི་རེད་ཤག་ཨ་ནི་སྒོ་རྒྱག་ཤག་ཀེ་ཧྥེ། Just turn right. Okay, so we are going to the cafe and cafe གི་ཊའི་མིང་འདི་ག་རེ་ཤག་ལབ་ན་ཆུ་ཚོད་8་བར་དུ་འདུག་ཀེ་ཧྥེ། ཨ་ནི་དེ་ནི་ཕར་འགྲོ་ན་རེ་སི་ཊོ་རན་རེད། རེ་སི་ཊོ་རན། ང་ཚོ་དེ་ནི་ཕར་ཀེ་ཧྥེ་འགྲོ་རེད། ཀེ་ཧྥེ་ཆུ་ཚོད་8་བར་དུ་རེད། So we have only 1 hour left. So ད་འགྲོ། ཀེ་ཧྥེ་ཆུ་ཚོད་1་མ་མི་འདུག་ནང་ལོགས་འགྲོ། དུས་ཚོད་ཟིན་གྱི་རེད་ད། ཤོ། ཅའི་ཆུན། ད་རེ་སི་ཊོ་རན་ཡོད། ཨོར་ཌར་6:45་ལཱསི་རེད་ད། ང་ རེ་སི་ཊོ་རན་མ་རེད། རེ་སི་ཊོ་རན་ཀེ་ཧྥེ། སོ་རི། ཀེ་ཧྥེ་ཡ། ཀེ་ཧྥེ་6:45་ལཱསི་རེད་ར། ཨ་ནི་འོ་ཅི་ནི་ཆུ་ཚོད་7་ཧ་རུ་ཡོད་ཆུ་ཚོད་7་པ་ཟིན་ཤག་ར། ཨ་ནི་འོ་ཅི་ནི་ང་ཚོ་ཡ་ལེ་རེད་ཤག་ད་གོ་ཡིན་ནི་ཚང་མ་ད་རིང་ཀློ་སི་རེད་ཤག་ད་ང་ཚོ་རེ་སི་ཊོ་རན་འགྲོ་ཡིན་ས་རེད། ད་ཁོ་རང་ཚོ་མང་མོས་ད་འོ་ཨ་ནི་འགྲོ་ན་ཨ་ནི་རེ་སི་ཊོ་རན་སྟོན་གོ་ཨོ་ཁེ། ཨ་ནི་ནང་ལོགས་ལྟ་ར་ནང་ལོགས་རེད། ལ་ཅེ། ཀེ་ཧྥེ་ནང་ལོགས་རེད་རེད་ཤག་ཨོ་དེ་རེད། ཨན་ཌྲུ་རེད་ལེ། ང་ཚོ་ཅི་བུ་མོ་མཛེས་མ་གཉིས་ད་ག་ལེ་ག་ལེ་ཡིན་ད་བས། མགྱོགས་པོ་བས་བི་ཌིའོ་མགྱོགས་པོ་མགྱོགས་པོ་ཆགས་འདུག་ད་བས། ཙི་ཙི་སྐད་ཆ་རོ་བཤད་ད་ཡ། ངའི་གཉིས་ཀའི་ང་ཕོན་གཉིས་གཉིས་འཇུ་གོར་ད་ཡ་གཅིག་དེ། ཨ་དེ། Snow White and these beautiful ladies. Style up ལེ། Woo!